མིའི་གློག་བརྙན་བཟོ་སྐྲུན་དང་འཁྲབ་ཁྲིད་པ་གཞན་ཕན་ཁྱིམ་ཚང་ལགས་ཀྱིས་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁེ་གཉེར་ལས་ཁང་གི་གྲགས་ཆེ་བའི་པར་ལེན་སྒྱུ་རྩལ་བ་སྐུ་ཞབས་Brandon Cox ལགས་གཙོས་པའི་རྒྱ་གར་བོ་ལི་ཝུད་གློག་བརྙན་བཟོ་སྐྲུན་ལས་ཁང་གི་པར་ལེན་སྒྱུ་རྩལ་བ་དང་བལ་ཡུལ་ནང་གྲགས་ཆེ་བའི་པར་པ་སྐུ་ཞབས་ཤ་ལིན་དྲ་སོགས་དང་ལྷན་དུ་མཉམ་ལས་ཀྱིས་བོད་བསྟན་སྲིད་མི་རིགས་དང་རང་དབང་སོགས་ཀྱི་ཆེད་དུ་རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད། མ་གྲོས་བསམ་པ་གཅིག་མཐུན་གྱིས་འགོ་འཛུགས་གནང་བའི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་དངོས་བྱུང་ལོ་རྒྱུས་གློག་བརྙན་གྱི་ལེའུ་དང་པོའི་བརྙན་ཕབ་ཡོངས་སུ་གྲུབ་ཟིན་ཏེ། 2024ལོའི་ཕྱི་ཟླ་5པའི་ནང་དངོས་སུ་འགྲེམས་སྤེལ་གནང་རྒྱུ་ཡིན་འདུག། ཨ་མདོ་ཕྱོགས་ལ་མང་པོ་ཅིག་འཛིང་ཡོད་རེད། དེ་དུས་སྔོན་མ་ཁམས་ཕྱོགས་ལ་མང་པོ་ཅིག་འཛིང་ཡོད་རེད། ཡིན་ནའི་ད་ཆུ་བཞི་སྒང་དྲུག་དེ་གུ་རུབ་དེ་རུ་ཁག་དེ་བཟོ་ཡ་དེ་58ནས་རེད། ངེད་ཀྱི་ལེའུ་དང་པོ་བུ་ལ་58ནས། 59སྐུ་མདུན་ཆིབས་བསྒྱུར་གནང་། རྒྱ་གར་ལ་སྐུ་མདུན་ཆིབས་བསྒྱུར་གནང་ན་བར་དུ་འདི་བར་དུ་ལེའུ་དང་པོ་དེ་རེད། ད་འདི་བུ་ལ་ད་དཀའ་ངལ་འཕྲད་རྒྱུ་དང་དམག་འཛིང་རྒྱུ་དང་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ལེའུ་གཉིས་པ་འདི་སྐུ་མདུན་ཆིབས་བསྒྱུར་གནང་ཚར་ནས་ད་ལེའུ་གཉིས་པ་བུ་ལ་ཡང་CIAགི་ད་ཊེ་ནིང་དང་མང་པོ་ཅིག་ཡོད་རེད་པ། ཀོ་ལོ་ར་ཌོ་ཀེམ་ཧིལ་དང་འདི་རྗེས་ལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ལེའུ་གསུམ་པ་ཡོད་རེད། ལེའུ་བཞི་པ་ཡོད་རེད། གཞན་ཕན་ཁྱིམ་ཚང་ལགས་ཀྱིས་འཁྲབ་ཁྲིད་དང་བཟོ་སྐྲུན་རྩོམ་སྒྲིག་གནང་བའི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་སྐོར་གྱི་རྒྱལ་སྤྱིའི་རང་བཞིན་གྱི་དངོས་བྱུང་གློག་བརྙན་དེ་བཞིན་ལེའུ་བཞི་ལ་དབྱེ་ཡོད་པ་འདི་ནི་1958ལོར་དམག་གི་སྒྲིག་འཛུགས་དེ་ཉིད་ཐོག་མར་དབུ་འཛུགས་གནང་བ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་འབྱོར་ཏེ་1974བར་གྱི་ལོ་རྒྱུས་གསལ་ཡོད་པ་དང་། ཉེ་ལམ་འཁྲབ་ཟིན་པའི་ལེའུ་དང་པོའི་རིང་ཚད་ལ་ཆུ་ཚོད་2ལྷག་ཙམ་ཡོད་པ་མ་ཟད། གློག་བརྙན་འཁྲབ་ཁྲིད་ཀྱི་མི་སྣ་གཙོ་བོ་རྣམས་ནི་བོད་མི་ཡིན་འདུག། ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་བཀོད་འདོམས་པ་དང་དམག་སྤྱི་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་མཆོག་ནི་བོད་བསྟན་སྲིད་མི་རིགས་དང་བཅས་པའི་རང་དབང་སླར་གསོའི་ཆེད་དུ་རྒྱ་ནག་དམར་ཤོག་ལ་དྲག་པོའི་ཕར་རྒོལ་བྱེད་མཁན་གཙོ་གྲས་ཤིག་ཡིན་པ་དང་། གློག་བརྙན་ནང་ཁོ་འཁྲབ་སྟོན་གནང་མཁན་ནི་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གནས་བཞུགས་བསྟན་འཛིན་དོན་གྲུབ་ལགས་ཡིན་འདུག་ཅིང་། ཁོང་ནི་རྒྱ་གར་ལ་སྐྱེས་འཚར་བྱུང་སྟེ་ཕྱིས་སུ་ཨ་རིར་གནས་སྤོས་བྱས་ནས་འདས་པའི་ལོ་ལྔའི་རིང་གློག་བརྙན་འཁྲབ་སྟོན་བྱེད་སྟངས་ཀྱི་འཁྲབ་ཁྲིད་ལ་ཞུགས་ཏེ་ད་ལྟའི་ཆར་མུ་མཐུད་གློག་བརྙན་བྱེད་མུས་ཡིན་འདུག། མུ་བི་ཆུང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 ་དེ་འདྲ་འཁྲབ་ཡོད། དེ་འདྲ་Amazon དེ་འདྲ་སྒང་ལ་མུ་བི་ཁ་ཤས་ཅིག་ཡོད་རེད་ཡོད། ཁ་ཤས་ཆུང་ཆུང་འཁྲབ་ཡོད། ཡིན་ནའི་མེན་ག་ལབ་རེད། ད་ལྟ་འདི་ཨེག་ཊིང་དེ་ད་ཨེག་ཤན་དང་དེ་འདྲའི་སྐོར་ལ་རོ། དེ་འདྲའི་མུ་བི་དེ་འདྲའི་ཊའིབ་དེ་འདྲ་འཁྲབ་མེད་བ། མང་ཆེ་མང་ཆེ་སྐད་ཆ་མང་པོ་བཤད་དེ་ཀོལ་ཞིག་ལ་དེ་འོང་དེ་འདྲ་བཤད་ན་སྐད་ཆ་རྐྱང་རྐྱང་བཤད་དེ་དེ་འདྲ་རེད། ཡིན་ནའི་འདི་མུ་བི་དེ་དེ་མ་འདྲ་བ་འདྲ་བྱུང་སོང་། བོད་པ་རང་གིས་ང་རང་ཚོ་དུ་སྒྲུང་ཅིག་བཤད་དགོས་འདུག་བ། ང་ཚོ་བོད་པ་མང་ཆེ་རི་ལི་ཇན་དང་པིས་དང་དེ་འདྲའི་སྐོར་ལ་མང་པོ་འདུག་བ། ཡིན་ནའི་ང་ཚོ་ཆུ་བཞི་སྒང་དྲུག་དང་དེ་ཚོ་སྒྲུང་དེ་ཚོ་ཡོད་ཡོད་པ་ཅིག་སྒང་ལ་ཤུགས་ཆེན་པོ་བྱས་ནས་ཡག་པོ་བྱས་ནས་བཤད་མི་འདུག་བ། བོད་པ་གི་ཀོས་རང་ད་ག་རང་ཁྱེར་ནས་ནི་མ་སྒྲུང་དེ་བཤད་ཡག་གི་འོ་འདི་པི་ལེ་ནིང་ད་ག་རང་ཡིན། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གིས་རྒྱ་དམར་གྱི་བཙན་འཛུལ་ལ་འགོག་རྒོལ་དམག་འཐབ་བྱས་པའི་ལོ་རྒྱུས་ནང་བོད་ཀྱི་བུད་མེད་ཁག་ཅིག་གིས་དམག་གི་སྒྲིག་འཛུགས་དེ་ཉིད་ལ་གཞོགས་འདེགས་ཞུས་པའི་སྐོར་ལོ་རྒྱུས་ནང་གསལ་ཡོད་པ་བཞིན། རྒྱ་གར་ཤར་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་སྐྱེས་འཚར་བྱུང་བའི་པད་མ་མཚམས་གཅོད་ལགས་ཀྱིས་ཆུ་སྒང་དམག་གིས་རྒྱ་དམར་ལ་ཕར་རྒོལ་བྱས་པའི་སྐབས་ཨ་མོ་ཞེས་པའི་བུད་མེད་དེ་ཡིས་དམག་འཁྲུག་སྐབས་བློ་སྟོབས་ཆེན་པོ་ཡིས་ཕྲུ་གུ་དང་བུད་མེད་སྲུང་སྐྱོབ་ཇི་ལྟར་བྱས་པའི་སྐོར་འཁྲབ་སྟོན་གནང་འདུག། ང་སྐུ་ངོ་བསམ་གཏན་ཡ་ཇི་སྤུན་ཀྱག་བུ་མོ་རོལ་ཆགས་ཡོད་རེད་ཡ། མོ་མིང་ལ་ཨ་མོ་རེད། ཨ་ནི་མོ་ནང་མི་ནང་ལོགས་ནས་དེ་བློ་ཁོག་ཆེ་ཡ་དྲང་དེ་འདྲ་ཅིག་རེད་ཤག་ཡ། སོ་སོ་ཅོ་ཅོ་མི་དེ་བསམ་པ་ལ་ཨ་ནི་སོ་སོ་ཅོ་ཅོ་ཡ་ཇི་ད་ཝའིཕ་ཡོད་ར། རྣམ་རྒྱལ་རྣམ་རྒྱལ་ཁོ་གཉིས་སྤུ་གུ་གཉིས་དེ་ཡ་ད་ངེད་ཀྱིས་པྲོ་ཊེཀ་བྱས་རོ་རེད་ཤག་དེ་ལྟད་མོ་ནང་ལ་ཡ། ང་འདྲ་བ་ན་ད་ཆུ་བཞི་སྒང་དྲུག་ལ་ནི་ཡོད་པ་ཧ་གོ་གི་ཡོད། ད་ཡིན་ན་ཡང་ཆུ་བཞི་སྒང་དྲུག་ནང་ལོགས་ད་དངོས་སུ་ང་ཚོ་ད་ཝོ་རི་ཡར་དེ་ཚོ་ཡོད་ར། ཁོང་ཚོ་གི་དཀའ་ལས་ག་འདྲ་རྒྱག་ཡིན་མེད། ཨ་ནི་ཁོང་ཚོ་ནང་མི་ལ་ག་རེ་ཨི་ཕེག་ཊི་ཡིན་མེད། ཨ་ནི་སྐུ་མདུན་ད་བོད་ནས་ས་རྒྱ་གར་བོ་ཌར་ལ་འཁྱོལ་དུས་ཙམ་པ་ལ་ཨི་མོ་ཤན་ཅིག་ཡོད་ར། དེ་ང་ཚོ་གོ་བསྡད་ཡོད་ར་མ་རེད། ད་ད་ལྟ་ལྟད་མོ་དེ་འཁྲབ་དུས་ཙམ་པ་ལ་དངོས་སུ་ང་ཚོ་ཚོར་ཐུབ་དོ། ཚང་མ་མིག་མདུན་ལ་མཐོང་དུས་ཙམ་པ་ང་རང་དངོས་སུ་ད་ཕ་བོད་ལ་རང་ཡོད་བསྡད་རྒྱུ། ཨ་ནི་ངའི་མིག་མདུན་ལ་ཁོ་རང་ད་སྐུ་མདུན་ཕ་ནི་ནས་ཕེབས་རྒྱུ་དང་ཨ་ནི་ཝོ་རི་ཡར་ཚང་མ་ཅིག་དཀའ་ལས་རྒྱག་བསྡད་རྒྱུ་དང་ཨ་ནི་ནང་མི་ཁ་བྲལ་རྒྱུ་དང་དེ་ཚང་མ་དངོས་སུ་ཚོར་ཐུབ་ཡོད་ན་ཞིག་ང་ཚོར་ཡ་བྱོས་དེ་ལྟད་མོ་འཁྲབ་དུས་ཙམ་པ་ལ། ཡང་དེ་དང་ཕྱོགས་མཚུངས་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་བོད་ཀྱི་དགོན་སྡེ་ཁག་དང་གྲྭ་བཙུན་སྟོང་ཕྲག་མང་པོར་གནོད་སྐྱོན་ཚབས་ཆེན་བཏང་ཡོད་པ་མ་ཟད། དགེ་འདུན་པ་མང་པོ་ཞིག་ཀྱང་བསྟན་སྲུང་མི་རིགས་ཀྱི་ཆེད་དུ་ཆུ་སྒང་སྒྲིག་འཛུགས་ནང་མཉམ་ཞུགས་བྱས་ཡོད་པ་རེད། ད་རེས་གློག་བརྙན་དེའི་ནང་རྒྱ་ནག་གི་བཙན་རྒོལ་ལ་ཕར་རྒོལ་བྱེད་མཁན་དགེ་འདུན་པ་ཞིག་གི་ལོ་རྒྱུས་དུམ་བུ་ཞིག་མེག་སི་ཀོ་གནས་བཞུགས་དཔལ་ལྡན་བདེ་ཁང་ལགས་ཀྱིས་འཁྲབ་སྟོན་གནང་འདུག། ད་ང་ག་རེ་མཁན་པོ་ཅིག་བྱས། དེ་ནས་མཁན་པོ་ནས་ནི་དམག་མི་ལ་འཛུལ་བྱས། ཆུ་བཞི་སྒང་དྲུག་ལ་ཇོའིན་བྱས། འདི་གི་ད་མེན་འགྲོ་ཆགས་ཀྱི་འདུག་ར། ད་ཌི་ཊེལ་དེ་རྗེས་ལ་མུ་མཐུད་ཐོན་གྱི་ར། སྤྱིར་ལོ་རྒྱུས་ནི་རྒྱལ་ཁབ་གང་ཞིག་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་དུས་རབས་ཀྱི་འཕེལ་ཕྱོགས་བཅས་ཀྱི་ནང་བཙན་འཛུལ་དང་འགོག་རྒོལ། ནང་འཁྲུག་དང་ཕྱི་འཐབ། འཛུགས་སྐྲུན་དང་འཕེལ་རྒྱས་སོགས་མདོར་ན་མི་རིགས་དེ་ཡི་བྱུང་འདས་ཀྱི་སྣང་བརྙན་གསལ་བའི་མེ་ལོང་ལྟ་བུ་ཞིག་ཡིན་པ་མ་ཟད། མདུན་ལམ་གསལ་བའི་སྒྲོན་མེ་ཞིག་ཀྱང་ཡིན་པས། གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་ཚང་ལགས་ཀྱིས་སྒྱུ་རྩལ་གྱི་ལམ་ནས་བོད་མིའི་དངོས་བྱུང་ལོ་རྒྱུས་བོད་མི་རང་ངོས་ནས་འཁྲབ་སྟོན་དང་བཟོ་སྐྲུན་རྩོམ་སྒྲིག་བྱས་ཏེ་འཛམ་གླིང་ལ་གསལ་སྟོན་བྱེད་རྒྱུར་དམིགས་ཡུལ་དེ་བཞིན་ལོ་མང་གོང་ནས་ཡོད་འདུག། བོད་སྦུག་ལ་ཡོང་མཁན་དེ་ཚོ་གིས་བཙན་བྱོལ་སྦུག་ལ་བོད་པ་དེ་ཚོ་ཨེ་འདྲས་འདུག། བོད་དོན་དོན་དག་ལ་བོད་ཀྱི་དོན་དག་ལ་ད་ནི་བོད་པ་ཚང་མ་རུག་ནས་འདི་འདྲས་བཟོས་ཤག། དམིགས་བསལ་གྱི་ད་ལོ་ཆུང་བ་དེ་ཚོ་རེད། ཨ་ནི་ང་ཚོ་ཚང་མ་གིས་འདི་འདྲས་བྱེད་ན། སྐུ་མདུན་གྱི་འགན་འདི་ང་ཚོ་གི་སྐུ་མདུན་ལ་བསྟོད་ར་གཅིག་པུ་བཏང་དཔེ་ལེགས་གཅིག་པུ་འཁྲབ་འགྲིག་མ་རེད། འགན་འདི་ང་རང་ཚོ་སོ་སོ་དཔུང་པ་སྒང་ལ་འཁྱེར། ཨ་ནི་ང་ཚོ་མཐར་སྐྱེལ་ཡ་དེ་ང་ཚོ་གི་འགན་དེ་ང་ཚོ་གི་ར། སྒྲུང་འདི་ང་ཚོ་རེད། ལུང་པ་ང་ཚོ་གི་ཤོར་རེད། ལུང་པ་ང་ཚོ་གི་ཤོར་དུས་ག་ལ་ལུང་པ་ཚུར་ལེན་ཡ་གི་འབད་བརྩོན་དེ་ང་ཚོ་གི་བྱེད་དགོས་རེད། ཨ་ནི་རོགས་པ་གཞན་པ་ཚང་མར་བྱེད་ཆོག་གི་རེད་པ། གཞན་ཡང་ཕྱི་ལོ་1958་ལོ་ཡི་ཟླ་བ་དྲུག་པའི་ཚེས་16་ཉིན་བོད་ལྷོ་ཁ་ལྕགས་རྩ་འབྲི་གུང་ཐང་དུ་ཨ་འབྲུག་ཚང་མགོན་པོ་བཀྲ་ཤིས་མཆོག་གི་སྣེ་ཁྲིད་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ལྷན་འཛོམས་ཀྱིས་ཆུ་སྒང་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་ཉིད་བཙུགས་ཏེ། ད་ཆ་མི་ལོ་ཧྲིལ་པོ་65་འཁོར་གྱི་ཡོད་ཅིང་། ཉེ་རབས་བོད་ཀྱི་ལོ་རྒྱུས་ནང་རྒྱལ་ཁབ་དང་རང་དབང་འཐབ་རྩོད་ནང་དམག་གི་སྒྲིག་འཛུགས་ཀྱིས་ཁ་གཏད་གདོང་ལེན་བྱས་པའི་དམིགས་བསལ་ལེ་ཚན་ཞིག་ཆགས་ཡོད་པ་མ་ཟད། ཨ་མི་རི་ཀའི་གསང་བའི་ཡིག་ཆ་དང་རྒྱ་ནག་དམག་གི་ལོ་རྒྱུས་སོགས་ཀྱི་ནང་ལ་ཡང་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།